ཀ་སོ་ཞིག་མི་འདུག་ལྡེམ་ཅིག་མིན་གྱི་ཡོད་རེད། ཡང་དེ་མིན་ན་དགོས་མ་རེད་ད་དེ། རེད། དེ་སུ་ཅིག་དེ་སུ་ཅིག་ནི་མེད་ཞིག་ཡོད་རེད། ཡ། ཨོ་ཁེ། ད་ཡང་འདི་མི་འདུག་ཡང་ལབ་བཏང་ས་རེད། ཡང་འདི་མི་འདུག་ལབ་བཏང་ས་ཡིན། ད་དེ་བི་ཌིའོ་ཀོ་ལ་ཡང་མིག་དམར་སྒྲོལ་མ་ལགས་ཡིན། ད་ཁྱེད་རང་མ་བརྒྱུད་དོ། བློ་བཟང་ཧུའེ་ཏེ། འདི་ཡན་ལ་ཕོན་ངོ་རེ་མེད་ས་ནིའུ་ཡོག་ལ། ཧ་ལོ། ད། གོང་དུ་ཞུས་ཡིན། ད་ལྟ་ད་ཐེངས་མ་གཉིས་ཁོ་རང་དེ་བར་ཆད་ཞུ་དུ་དེ་རིང་ཧ་ཡིན་ན་དེ་དེ་ཕྱི་དྲགས་ནས་ཡིན་ས་རེད། ད་ལྟ་དེ་ཆ་དེ་ཤོད་ར། དགོང་དག་གི་ཕྱི་ཟླ་8པའི་ཏ་རིག་18 2026། ཨ་ནི་དགོང་དག་མཚན་གྱི་ཆུ་ཚོད་10དང་ཕྱེད་ཀ་ཆགས་སྡོད་ཤག་ཨ་ནི་མི་མང་ཡོངས་ལ་ཨ་ནི་འདི་རིང་ལྟ་མཁན་ཚང་མ་ལོ་ལ་དགོངས་འགལ་མེད་པ་ཞུ་ཡ་ཡིན། ད་ལྟ་དེ་ང་ཚོ་གི་དེ་མའིག་པོ་རོབ་ལེམ་ཐེངས་མ་གཉིས་བྱེད་འོ་སྐྱབས་ཐུག་སོང་ལབ་ཞུ་ཡ་ཡིན། ད་ང་འགོ་ཚུགས་ཤིག་ར། མི་མང་ཚང་མ་ཉན་རོགས་ཞེས་ལབ་ཞུ་ཡ་ཡིན། ད་དེ་གནད་འགག་དཔེ་ཆེན་པོ་ཆགས་ཀྱི་འདུག་སང་ཉིན་དང་དེ་རིང་བར་དུ་དེ་སྐད་ཆ་དེ་ཡོད་ར། དཔེ་གནད་འགག་ཆེན་པོ་ཞིག་ཆགས་ཀྱི་འདུག་ར། མི་མང་ཚང་མ་ལ་ཨ་ནི་ཡིན་གཅིག་མིན་གཅིག་སོ་སོ་ཨ་ནི་ཤེར་ཞུ་རོགས་ཞེས་ལབ་ཞུ་ཡ་ཡིན། ཕྱི་ཟླ་8པའི་གི་ཏ་རིག་18 2026གཟའ་ལྷག་གཟའ་ཕུར་བུ། གཟའ་ཕུར་མ་ར། གཟའ་མིག་དམར་ཆགས་སྡོད་ལབ་ཞུ་ཡ་ཡིན། དེ་ཡག་པོ་འདུག་གཟའ་མིག་དམར་ཆགས་སྡོད། གཟའ་མིག་དམར་ཆགས་སྡོད་ལབ་ཞུ་ཡ་དང་། ནིའུ་ཡོག་དང་ནིའུ་ཇར་སི་མི་མང་ཡོངས་དང་། ད་ག་ནང་བཞིན་ཤ་ཁྲག་གཅིག་པའི་བོད་རིགས་སྤུན་ཟླ་ཡོངས་དང་། ད་ག་ནང་བཞིན་ཕྱི་རྒྱལ་ཁབ་ལ་བཞུགས་སྡོད་མཁན་བོད་རིགས་སྤུན་ཟླ་ཡོངས་དང་། ད་ག་ནང་བཞིན་ད་ལྟ་ང་ཡར་ལངས་སྡོད་པའི་ས་ཆ་དེ་མཉམ་འབྲེལ་རྒྱལ་ཚོགས་མདུན་ཐང་དུ་དང་། ད་ག་ནང་བཞིན་དཔའ་བོ་བློ་དགའ་རང་བཙན་ལགས་སྐུ་ལུས་མེ་སྲེག་བཏང་ས་ས་ཆ་ད་ག་རང་ནས་ང་ཚོ་གི་ཉི་མ་ཉི་མ་ལ་གནས་སྟངས་ག་རེ་ཆགས་ཡོད་མེད་སྐོར་ལ་ཨབ་ཌེ་ཊི་ཞུ་གི་ཡོད་ལབ་ཞུ་ཡ་ཡིན། དང་པོ་དེ་འདི་ཅིག་ཞུ་ན་བསམ་སོང་། ཞོགས་ཀས་སྔ་པོ་ནས་རྟག་པར་དེ་ང་ཚོ་ཞལ་འདོན་དཔེ་ཆ་ནང་བཞིན་རེད། ཞོགས་ཀས་ཆུ་ཚོད་8པ་ནས་བྱས་ནས་ཆུ་ཚོད་5པ་6པ་བར་དུ་ནང་ལ་དགེ་བཤེས་ལགས་ཀྱིས་ཆུ་ཚོད་8པའི་ཐོག་ལ་གསུར་བཏང་ཡས་ཀྱི་འགན་ཁུར་རེད་དང་། ད་ག་ནང་བཞིན་འདི་མ་ཆགས་ནས་སྐྱབས་འགྲོ་འདོན་ཡས་དང་། འདི་ནས་འདི་མ་ཕྱིན་ནས་ཆུ་ཚོད་དགོང་དག་གི་ཆུ་ཚོད་5པ་གཞུག་གུ་ལ་ཨ་ནི་ང་ཚོ་དགེ་བཤེས་ལགས་ཀྱིས་མུ་མཐུད་ནས་ཡང་གསུར་བཏང་ཡས་དེ་ང་ཚོ་དགེ་བཤེས་ལགས་ཀྱིས་མུ་མཐུད་ནས་འགན་འཁུར་གྱི་ཡོད་རེད་ལབ་ཞུ་ཡས་དང་། དེ་དང་མཉམ་དུ་ལ་ང་ཚོ་དང་བླངས་མི་མང་རེད། མི་རྒན་པ་ཁ་ཤས་དེ་རྟག་པར་དགེ་བཤེས་ལགས་མཉམ་དུ་ཡོད་པ་བྱས། འདི་མཉམ་དུ་ལ་ནམ་རྒྱུན་རྒྱུན་དུ་ང་ཚོ་ལ་དང་བླངས་པ་དེ་ཚོ་ལ་རྒྱབ་སྐྱོར་གནང་མཁན་དང་བླངས་པ་མི་མང་བྷི་རེག་ཕ་སི་སྤྲད་མཁན་དང་ལན་ཆི་ཌི་ནར་སྤྲད་མཁན་མང་པོ་ཞེ་པོ་ཞིག་ཡོད་རེད། དང་བླངས་ཀྱི་མི་མང་དེ་ལ་ང་ཚོ་ལ་རྒྱབ་སྐྱོར་བྱིན་ནས་རེད་བ། ད་ལྟ་དུ་བཀའ་དྲིན་ཆེན་པོ་བསམ་གྱི་ཡོད། ད་རུང་ཡིན་ན་བྱིས་པ་དེ་ལ་ང་ཚོ་དང་བླངས་བརྒྱུད་ནས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་མ་བྱས་ནས་ཆུ་ཚོད་4པ་5པ་6པ་ནང་ནས་དགེ་བཤེས་ལགས་གཙོས་པའི་ད་ག་ནང་བཞིན་ང་ཚོ་དང་བླངས་པ་མི་མང་རེད། ད་ག་ནང་བཞིན་དང་བླངས་པ་ང་ཚོ་གི་ད་ལས་ཀ་བྱེད་མཁན་ཚང་མ་གི་འགན་འཁུར་བའི་ཐོག་ནས་ཆུ་ཚོད་4པ་5པ་6པ་ནས་སྐྱབས་འགྲོ་རྒྱག་ཡ་དང་ཁ་འདོན་རྒྱག་ཡ་དེ་མུ་མཐུད་ནས་རེད། ད་ག་ནང་བཞིན་འདི་ཚར་བ་དང་ང་ཚོ་གི་སྐད་འབོད་འདོན་ཡ་དེ་ང་ཚོ་གི་མུ་མཐུད་ནས་བྱེད་ཀྱི་ཡོད་རེད་ལབ་ཞུ་ཡ། ད་ང་ཚ་ཉེ་ག་ཕྱི་ཟླ་7པའི་གི་ཏ་རིག་2དཔའ་བོ་བློ་དགའ་རང་བཙན་ལགས་སྐུ་ལུས་མེ་སྲེག་བཏང་ནས་བྱས་ཏེ་ད་ལྟ་ཐུག་ང་ཚོ་གི་སྐྱབས་འགྲོ་འདོན་ཡ་རེད། ད་ག་ནང་བཞིན་གི་སྐད་འབོད་བྱས་ཏེ་ད་ལྟ་ཐུག་མུ་མཐུད་ནས་ང་ཚོ་གི་དང་བླངས་པ་ངོས་ནས་ལས་འགུལ་ཉི་མ་གཅིག་མ་ཆད་པ་སྤེལ་བསྡད་ཡོད་ལབ་ཞུ་ཡ་དང་། ད་ག་ནང་བཞིན་དེ་ལ་སྦྱིན་བདག་མང་པོ་ཞིག་དེ་རིང་འདིར་ཕེབས་སོང་། སྙིང་ཐག་པ་ནས་སླར་ཡང་བཀའ་དྲིན་ཆེ་ཞུ་ཡ་དང་། ད་ག་ནང་བཞིན་ང་ཚོ་གི་དང་བླངས་བརྒྱུད་ནས་ཁོ་རང་འདི་ལ་ཐུགས་རྗེ་ཆེ་ཞུ་ཡ་དང་། ད་དམིགས་བསལ་ང་ཚོ་སང་ཉིན་གྱི་གསལ་བསྒྲགས་དེ་དམིགས་བསལ་གྱི་གཙོ་བོ་གལ་ཆེན་པོ་དེ་ཆགས་འདུག་དོན་ཚན་ཞག་49དེ་ད་ང་ཚོ་མཐའ་མ་རུ་ཆགས་བསྡད་འདུག་ལབ་ཞུ་ཡ་དང་། ཞག་49གི་ད་ང་ཚོ་གི་ལས་ཀ་དེ་ང་ཚོ་གི་དངོས་གནས་བྱས་པ་ན། འདི་བར་དུ་ལ་རྟག་པར་ཞག་ཚོ་སྟོང་པ་ཡོད་རེད། ད་དཔའ་བོ་བློ་དགའ་རང་བཙན་སྐུ་ལུས་མེ་སྲེག་བཏང་ནས་ཕྱིན་ནས་གཟའ་ཕུར་བུ་ལ་མང་ཆེ་གཞོན་ནུ་གི་དེ་ལ་སྐད་འབོད་རེད། རྟག་པར་ཅིག་འགོ་ཁྲིད་གནང་གི་ཡོད་རེད། ཨ་ནི་གཟའ་ལྷག་པ་མང་ཆེ་སྟོང་པ་ཡོད་རེད། གཟའ་ཉི་མ་ཟླ་བ་མིག་དམར་ལྷག་པ་ད་ཕུར་བུ། ཕུར་བུ་མ་ཟད་ནས་གཞན་པ་མང་ཆེ་སྟོང་པ་རང་ཞིག་རེད། སྟོང་པ་ཡིན་དུས་ཙམ་པ་ལ་མང་ཆེ་ང་ཚོ་གི་དང་བླངས་ཁོ་རང་གི་སྐད་འབོད་རྒྱག་ཡ་རེད། ཞལ་འདོན་སྐྱོན་དེ་མུ་མཐུད་ནས་ང་ཚོ་བྱེད་སྡོད་ཀྱི་ཡོད་རེད། སང་ཉིན་དེ་ལ་ཨ་ནི་ང་ཚོ་གི་ཚོགས་རེད། ད་ག་ནང་བཞིན་ང་ཚོ་གི་སྐད་འབོད་རེད། དང་བླངས་པ་དེ་ཚོ་གི་ཚོགས་འདུ་ཚོགས་ནས་ང་ཚོ་གི་འཆར་གཞི་ཚང་མ་བཏིང་ཚར་བ་རེད། ཚོགས་གྲ་རྒྱས་པོ་བྱས་ད། ད་ག་ནང་བཞིན་སྐད་འབོད་གྲ་རྒྱས་པོ་བྱས་ད། ད་ག་ནང་བཞིན་དེ་ལ་སྡིངས་ཆ་བཟོས་རེད། ད་ ག་ནང་བཞིན་སྐུ་པར་བཟོ་ཡ་རེད། ད་ག་ནང་བཞིན་དེ་གུར་རྒྱག་གི་བསམ་བློ་རེད། ད་ག་ནང་བཞིན་སའུན་ཌི་ཁྲིད་ཀྱི་བསམ་བློ་ཞིག་ད་ལྟ་ང་ཚོ་ད་སང་ཉིན་གྱི་གྲ་སྒྲིག་དེ་དེ་རིང་བྱེད་དགོས་ཡོད་ཙང་། ད་ལྟ་ངོས་ནས་ང་ཚོ་ངོས་ནས་དེ་སྡིངས་ཆ་རེད། ད་སྲབ་གདན་རེད། སང་ཉིན་གྱི་ཞལ་ལག་ཇ་དང་ཆུ་དང་ཚང་མ་ང་ཚོས་གྲ་སྒྲིག་བཏིང་ཚར་བ་རེད། ཡིན་ན་ཡང་འདི་མ་བཏིང་སྔོན་ལ་ང་ཚོ་གི་དགེ་བཤེས་ལགས་ཀྱིས་ཆུ་ཚོད་4་པ་ནང་ལོགས་ལ་གསལ་བསྒྲགས་བྱེད་ས་རེད། ང་ཚོ་གི་གྲ་སྒྲིག་ཨེ་འདྲ་བྱེད་ཀྱི་ཨེ་འདྲ་དེ་འདྲ་བྱེད་ཀྱི་ཡིན་ལབ་ནས་གསལ་བསྒྲགས་བྱེད་ཚར་བ་རེད། ད་ག་རང་བཞིན་ང་ཚོ་གི་ང་རང་ངོས་ནས་གསལ་བསྒྲགས་འདི་མར་བཏང་ཚར་བ་ཡིན། སང་ཉིན་ཉི་མ་ཉིན་གང་ང་ཚོ་གི་ལས་འགུལ་སྤེལ་གྱི་ཡོད་ཟེར་ནས་དེ་འདྲ་ཅིག་ང་ཚོ་བྱེད་ཚར་བ་ཡིན་ལབ་ཞུ་ཡས་དང་། ཨ་ནི་དེའི་ངས་ཀྱི་ཕར་ལ་སང་ཉིན་ཆེད་དུ་མཛད་རིམ་ཆེད་དུ་ང་ཚོ་ཕར་ལ་ཅ་ལག་ལེན་གར་འགྲོ་བ་ཡིན། ཆུ་ཚོད་5་དང་5་དང་ཕྱེད་ཀ་བར་དུ་ལ་ཨ་ནི་ནིའུ་ཡོག་དང་ནིའུ་ཇར་སི་བོད་དོན་སྤྱི་མཐུན་ཚོགས་པའི་ཚོགས་གཙོ་ངོས་ནས་ང་ལ་ཕོན་ཅིག་སླེབས་སོང་། ཨ་ནི་སང་ཉིན་དེ་ལ་ཆུ་ཚོད་6་པ་ནས་བྱས་ནས་ང་ཚོ་གི་དེ་ལ་ཛ་དྲག་ཚོགས་ཆུང་གི་ནས་ལས་འགུལ་ཅིག་སྤེལ་གྱི་ཡོད། ལས་འགུལ་དེ་ཚོགས་གཙོ་ཡི་ལས་འགུལ་རེད་ཤག་ལབ་ཞུ་ཡ་ཡིན། ནམ་རྒྱུན་ཡོད་པ་ཡིན་ན་ཛ་དྲག་ཚོགས་ཆུང་རེད། སྤྱི་ཁང་རེད། ཚོགས་པ་མང་པོ་ཅིག་མཉམ་ཞུགས་ཐོག་ནས་གཟའ་ལྷག་པ་མང་ཆེ་ཨ་ནི་ང་ཚོ་བོད་དོན་སྤྱི་མཐུན་ཚོགས་པ་ཧོལ་ནང་ལ་ཚོགས་གཙོ་ཡ་དང་སྨོན་ལམ་འདོན་ཡ་དེ་འདོན་གྱི་ཡོད་རེད། དེ་ལ་དམིགས་བསལ་མཉམ་འབྲེལ་རྒྱལ་ཚོགས་མདུན་ལ་དམིགས་བསལ་གྱི་སྟོང་པ་རུ་ལྷག་གི་ཡོད་རེད། སྟོང་པ་ལྷག་ཡོད་ཙམ་པ་ལ་ང་ཚོ་གི་དང་བླངས་ངོས་ནས་ང་ཚོ་གི་སྐྱབས་འགྲོ་བརྗོད་ཡ་རེད། སྐད་འབོད་བྱེད་དེ་ང་ཚོ་དང་བླངས་ངོས་ནས་འགོ་ཁྲིད་ཀྱི་ཡོད་རེད་ལབ་ཞུ་ཡ་དང་། ཨ་ནི་དེ་རིང་དེ་ལ་ཨ་ནི་དེ་ད་ག་པར་ལྟ་བ་ཡིན་ན་རེད། མི་མང་དེ་ཚོ་ལ་སང་ཉིན་གྱི་ལས་ཀ་ག་འདྲས་རེད། སང་ཉིན་ཆུ་ཚོད་ག་ཚོད་འཛོམས་དགོས་རེད། སང་ཉིན་མཛད་རིམ་ག་འདྲས་རེད། ལས་འགུལ་ག་རེ་རེད། མི་མང་ཚང་མ་གིས་དེ་ལ་ཏོག་ཙམ་ཡར་མར་འཁྲུག་བསྡད་ཡོད་ས་རེད། འདི་གཅིག་ངེད་ཀྱིས་གསལ་པོ་ཞིག་བཟོ་ན་བསམ་སོང་བ། སང་ཉིན་དེ་ལ་ང་ཚོ་ཆུ་ཚོད་10་པའི་ཐོག་ལ་ད་ལྟ་དེ་ནིའུ་ཡོག་དང་ནིའུ་ཇར་སི་གི་མདོ་ཁམས་ཆུ་བཞི་སྒང་དྲུག་གི་ཆུ་ཚོད་24་རིང་ལ་ཟས་བཅད་ངོ་རྒོལ་དེ་ཆུ་ཚོད་10་པའི་ཐོག་ལ་མཇུག་སྒྲིལ་གྱི་ཡོད་རེད། མདང་དགོང་ཆུ་ཚོད་9། མདང་དགོང་ཞོགས་ཀས་ཆུ་ཚོད་9་པ་འདི་བྱས་ནས་ད་སང་ཉིན་ཆུ་ཚོད་9་པ་ནམ་ལངས་ཀྱི་ཡོད་རེད་བ། ཆུ་ཚོད་9་པའི་ཐོག་ལ་མཇུག་སྒྲིལ་གྱི་ཡོད་རེད། ད་ཡར་མར་བྱས་ནས་བསྡོམས་ནས་ཞོགས་ཀས་ཆུ་ཚོད་10་དེ་ཞོགས་ཀས་ཆུ་ཚོད་10་པ་ལ་ཨ་ནི་མདོ་ཁམས་ཆུ་བཞི་སྒང་དྲུག་གི་ཆུ་ཚོད་24་དེ་ཟས་བཅད་ངོ་རྒོལ་དེ་མཇུག་སྒྲིལ་གྱི་ཡོད་རེད་ལབ་ཞུ་ཡ་དང་། ད་ག་ནང་བཞིན་དེ་ལ་ཚོགས་འདུ་གཙོས་པའི་རྒྱུན་ལས་རེད། རྒྱུན་ལས་མ་ཤེས་པ་དེ་ལ་མི་མང་པོ་ཞེ་པོ་ཞིག་དེ་ལ་ཕེབས་ཤག་ད་སོ་སོ་གི་དཔའ་བོ་བློ་དགའ་རང་བཙན་ལགས་ཆེད་དུ་ཁོ་རང་ལ་དེ་ལ་ཆུ་ཚོད་24་དེ་ཟས་བཅད་ངོ་རྒོལ་དེ་གནང་པ་དེ་ད་ང་ཚོ་ཉེ་ཆར་བུད་མེད་ལྷན་ཚོགས་ཀྱི་དེ་ས་ཟེར་ཏེ་དེ་རིང་དེ་ལ་ས་གནས་ནིའུ་ཡོག་དང་ནིའུ་ཇར་སི་གི་མདོ་ཁམས་ཆུ་བཞི་སྒང་དྲུག་གི་རྒྱུན་ལས་དང་ད་ག་ནང་བཞིན་མི་མང་མང་པོ་ཞིག་དེ་ཕེབས་ཤག་ང་ཚོ་དང་བླངས་པ་བརྒྱུད་ནས་ཁོང་རང་བརྒྱུད་ནས་ཨ་ནི་མདོ་ཁམས་ཆུ་བཞི་སྒང་དྲུག་ཚོགས་འདུ་གཙོས་རྒྱུན་ལས་ཚང་མ་ལོ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡིན། ད་སང་ཉིན་སྐོར་ལ་རེད། སྤྱི་ཟླ་8་པའི་གི་ཏ་རིག་19་དེ་ལ་ག་རེ་ཆགས་ཀྱི་འདུག་ཟེར་བ་ད་ཅི་ཉེ་ཆར་ད་སང་ཉིན་སྐོར་ལ་ང་ཚོ་དེ་རིང་གྲ་སྒྲིག་བྱེད་དགོས་ཡོད་ཙང་ཆུ་ཚོད་5་དང་ཕྱེད་ཀ་ལ་བོད་དོན་སྤྱི་མཐུན་ཚོགས་པ་གི་ང་ལ་ཚོགས་གཙོས་ང་ལ་ཕོན་འདུག་ད་ཚོགས་པ་མང་ཆེ་གི་བོད་དོན་སྤྱི་མཐུན་ཚོགས་པ་གི་ལས་འགུལ་མང་ཆེ་ལ་ད་ང་ཅིག་འབྲེལ་བ་ཆགས་ཡོད་ཆགས་སྡོད་ཀྱི་ཡོད་ཙང་ཚོགས་གཙོ་གི་ཌའི་རེཀ་ཕོན་སླེབས་སོང་། དེ་སྔོན་ལ་ཆོག་མཆན་དང་ཨེ་ནས་ག་རེ་བསྐུར་ཅིག་རག་མ་སོང་། ང་ཚོ་གི་བོད་རིགས་སྤྱི་མཐུན་ཚོགས་པའི་གི་ངོ་དེབ་རེད། དྲ་རྒྱ་རེད། ག་རེ་བསྐུར་ཞིག་ལ་གསལ་བསྒྲགས་བཀྲམ་ཐུབ་མ་སོང་། ཡིན་ནའི་ན་ནོར་བུ་ཁྱོད་རང་གིས་མ་ལ་གསལ་བསྒྲགས་དེ་མ་བཀྲམ་བཞག་ཆུ་ཚོད་འདི་གམ་ལ་འདི་གམ་ལ་ང་ཚོ་དེ་ལ་མཉམ་འབྲེལ་རྒྱལ་ཚོགས་མདུན་ལ་ལས་འགུལ་སྤེལ་གི་ཡོད། ལས་འགུལ་ཤུགས་ཆེན་པོ་སྤེལ་གི་ཡོད། དེ་འདྲ་དེ་འདྲ་བྱེད་ཀྱི་ཡོད་ལབ་ནས་སྤེལ་གི་ཡོད་ལབ་ནས་དེ་མ་བཀྲམ་ས་འདུག་དེ་ལ་ཚོགས་གཙོ་ངོས་ནས་ང་ལ་བསྔགས་བརྗོད་ཞུ་བ་སྦྲགས། ཞུ་བ་དང་ནས་ཨ་ནི་དེ་ང་ཚོ་ཆུ་ཚོད་6་པའི་ཐོག་ལ་ཨ་ནི་ནིའུ་ཡོག་དང་ནིའུ་ཇར་སི་བོད་དོན་སྤྱི་མཐུན་ཚོགས་པའི་གི་དེ་ལ་ཨ་ནི་ཚོགས་ཚོགས་ཡ་རེད། ཨ་ནི་སྐད་འབོད་རེད། སྨོན་ལམ་འདོན་ཡ་གི་དེ་འདྲའི་སྐོར་ལ་ཁོང་ཚོ་གི་གྲ་སྒྲིག་བྱས་ཤག་ལབ་ཞུ་ཡ་ཡིན། དེ་ད་ཚོགས་པ་ག་འདྲས་ཅིག་ཡིན་ནའི་མ་རེད། ད་ང་ཚོ་མཉམ་ཞུགས་མཉམ་དུ་འགྲོ་ནས་ད་འབྲས་བུ་གཅིག་ཐོན་ཡ་གི་བསམ་བློ་རང་རེད། ད་སུས་ཀྱི་ལས་འགུལ་སྤེལ་བ་ཡིན་ན་ང་ཚོ་དེ་ལ་རྒྱབ་སྐྱོར་བྱེད་དགོས་རེད་བ། འདི་མ་བྱས་ནས་སང་ཉིན་བོད་རིགས་སྤྱི་མཐུན་ཚོགས་པའི་ངོས་ནས་འདི་ལ་ཆུ་ཚོད་6་པའི་ཐོག་ནས་འདི་ལས་འགུལ་དེ་ད་ཚོགས་ཚོགས་ཡ་གི་ལས་འགུལ་དེ་ལ་རེད་ཤག་ང་ཚོ་དང་བླངས་ངོས་ནས་ཆུ་ཚོད་4་པ་དང་5་པ་ནས་ང་ཚོ་གི་དེ་ལ་ཚོགས་ཚོགས་ཡ་རེད། སྨོན་ལམ་འདོན་ཡ་དེ་ང་ཚོ་གི་ཆུ་ཚོད་4་པ་དང་5་པ་བར་དུ་ལ་ང་ཚོ་འགོ་བཙུགས་ཡ་ཡིན་ལབ་ཞུ་ཡ་དང་། ཨ་ནི་མི་མང་ཡོངས་དང་ད་རེས་སང་ཉིན་སོ་སོ་གི་ད་ཚོགས་འཁྱེར་འོང་ན་རེད། ཡང་ཇ་རེད་ཆུ་རེད་ག་རེ་ཞིག་འཁྱེར་འོང་པ་ཡིན་པ་ན་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ང་ཚོ་མི་དང་བླངས་མི་དེ་ཡོད་པ་རེད། ཆུ་ཚོད་ཞོགས་ཀས་ད་དགོང་དག་ཆུ་ཚོད་4་པ་5་པ་6་པ་ནས་ང་ཚོ་ཆུ་ཚོད་10་བར་དུ་དེ་བསྡད་ཀྱི་ཡིན་ལབ་ཞུ་ཡ་ཡིན། དགོང་དག་ཚེས་10་བར་དུ། སང་ཉིན་དམིགས་བསལ་གཙོ་བོ་འདི་རེད་ཟེར་ར། ད་ལྟ་དེ་ཛ་དྲག་ཚོགས་ཆུང་དང་བོད་རིགས་སྤྱི་མཐུན་ཚོགས་པ་གཙོས་པའི་ཨ་ནི་ད་ལྟ་དེ་སྤྱི་ཁང་སྦུག་ལ་སྨོན་ལམ་འདོན་ཡ་དེ་རྟག་པར་ཡོད་ས་ད་སྤྱི་ཁང་ནང་ལ་ཆུ་ཚོད་6་པ་ནས་ར། 6་པ་ནས་8་པ་དུ་ར། 6་པ་ནས་8་པ་དུ་རེད་ཤག་དེ་རྟག་པར་ཡོད་པ་རེད། སྤྱི་ཁང་ལ་གཟའ་ལྷག་པ་རྟག་པར་དེ་བོད་དོན་སྤྱི་མཐུན་ཚོགས་པ་གི་ཚོགས་ཁང་ནང་རྟག་པར་ཡོད་པ་རེད། ད་སང་ཉིན་དེ་ལ་ཁེལ་བསྡད་འདུག་ཨ། ཁེལ་བསྡད་དུས་ཙམ་པ་ལ་ཨ་ནི་དེ་ཁོང་ཚོ་དེ་ལས་འགུལ་གཉིས་རེ་ཆགས་ཀྱི་འདུག་གཅིག་སྤྱི་ཁང་ལ་རེད་ཤག་གཅིག་དེ་ལ་པ་ནི་རེད་ཤག་ལབ་ཞེས་ད་ཡོད་འདུག་ར། ཡིན་ནའི་ད་ང་ཚོ་གཉིས་མཉམ་དུ་ཏོག་ཙམ་ཀ་ལེ་ཤི་འདྲ་ཆགས་ཀྱི་འདུག་ཡིན་ནའི་ད་ར། ད་ང་ཚོ་དང་བླངས་ཀྱི་དེ་ལ་འཆར་གཞི་བཏིང་ས་རེད། བོད་རིགས་སྤྱི་མཐུན་ད་ང་ཚོ་ཛ་དྲག་ཚོགས་ཆུང་ངོས་ནས་དེ་ལ་དེ་འཆར་གཞི་བཏིང་ཚར་འདུག་ད་ང་ཚོ་གི་གསལ་བསྒྲགས་དེ་སྔོན་ལ་བཏང་ཚར་བར་ད་ང་ཚོའི་ངོས་ནས་ར་གསལ་བསྒྲགས་བྱས་དང་དེ་ནས་དེ་ལ་དེ་འདྲ་བྱེད་ཀྱི་དེ་ལ་དེ་འདྲ་བྱེད་ཀྱི་དེ་ལ་དེ་འདྲ་བྱེད་ཀྱི་ལ་དེ་བས་ང་ཚོའི་ག་རེ་ན་དམིགས་བསལ་གྱི་ང་ཚོ་གི་ད་ང་ཚོ་ཉིན་གུང་དེ་གའི་གི་ང་ཚོ་གི་རྒན་པ་རྣམ་པ་ཚོ་གི་དམག་མི་ལ་ཁ་པར་བཏང་ནས་ ང་ཚོ་དེ་ལ་མི་དེ་གམ་འཛོམས་པོ་ཡིན། ང་ཚོ་ཨིན་དེ་བྱེད་ཀྱི་ཡིན། དེ་འདྲ་བྱེད་ལབ་ཙམ་པ་ང་ཚོ་གི་དམག་མི་ལ་ཆོག་མཆན་རག་ཡ་དེ་དེ་པར་མིཊ་ལབ་ཡ་དེ་ང་ཚོ་པར་མིཊ་ཚང་མ་ངེད་ལ་ང་ཚོ་རག་ས་རེད། དང་བླངས་པ་དེ་ཚོ་ལ་རེད་བ། དང་བླངས་པ་དེ་ཚོ་ངེད་ལ་རག་ས་རེད། བསམ་བསམ་ངོ་དེབ་དེ་ལ་མཐོང་ཡོད་ཀྱི་རེད་བསམ་གྱི་འདུག་རེད་བ། ཆོག་མཆན་རག་ཡ་དེ་ཨ་ནི་ཞུ་ད་ལྟ་སྤྱི་མཐུན་ཚོགས་པའི་ཚོགས་གཙོ་ཁོ་རང་རང་གིས་ཨ་ནི་དེ་ད་དེ་དེ་བ་ཅིག་པར་མིཊ་ཞུ་ཡ་ཚོ་ཁོ་རང་རྒྱུག་དགོས་ཀྱི་ཡོད་རེད་བ། རྒྱུག་དགོས་དུས་ཙམ་པ་ཁོ་རང་རང་གིས་ཕྱིན་ཡིན་ད་ཟེར་ཨ་ནི། ད་རྒྱུག་དུས་ཙམ་པ་ལ་ལེར་ཆགས་ཀྱི་འདུག་ད་ཨ་ནི་ལམ་སང་བཀྲམ་ངོ་དེབ་ལ་བཀྲམ་ཐུབ་ཀྱི་མི་འདུག་བཀྲམ་མ་ཐུབ་ཐོབ་ཙང་ཨ་ནི་དེ་ད་ལྟ་ཉེ་ཆར་ཆུ་ཚོད་7་པ་དང་8་པ་བར་དུ་ལ་ཨ་ནི་ད་7་པ་ཟེར་བ་ལ་ཡིན་ས་རེད། ཨ་ནི་ཚོགས་གཙོ་གིས་སྤྱི་ཁང་བརྒྱུད་ནས་སྤྱི་ཁང་ནང་ལོགས་ནས་ཨ་ནི་གསལ་བསྒྲགས་བྱས་ཤག་རེད་བ། ཨ་ནི་ལས་འགུལ་དེ་སྤྱི་ཁང་ལ་སྤེལ་གྱི་ཡོད། མཉམ་འབྲེལ་རྒྱལ་ཚོགས་མདུན་ལ་སྤེལ་གྱི་ཡོད་ས་འདི་དེ་མ་ཆུ་ཚོད་དཔེ་ཆུ་ཚོད་ཕྱི་པོ་རང་ནས་མར་བཀྲམ་ཤག་རེད་བ། ད་ང་ཚོའི་གསལ་བསྒྲགས་འདི་ཆུ་ཚོད་3་དང་ཕྱེད་ཀ་དང་4་པ་བར་དུ་ལ་ང་ཚོས་བཀྲམ་ཚར་རེད། ད་ལ་དང་བླངས་ངོས་ནས་ལས་འགུལ་ཡོད་ཟེར་ལབ་ནས་ད་སྔ་ས་ནས་ང་ཚོ་གི་ད་དང་བླངས་ཀྱི་རྒྱུན་ལས་ཁ་ཤས་དེ་ང་ཚོས་འཆར་གཞི་བཏིང་ཚར་རེད། ང་ཚོས་འདི་འདྲ་བྱེད་ཀྱི་འདི་འདྲ་བྱེད་ཀྱི་ལབ་ནས་རེད་བ། ཁ་ལག་སྦྱིན་བདག་ཇ་སྦྱིན་བདག་ད་ང་ཚོ་གི་ཚོགས་སྦྱིན་བདག་ད་མང་པོ་ཞེ་པོ་ཅིག་ཡོད་རེད། འཆར་གཞི་ཚང་མ་བཏིང་ཚར་རེད། ཡིན་ནའི་ད་འདི་ང་ཚོ་ཀླེ་ཤི་འདྲ་ཆགས་བསྡད་ཤག་ལབ་ཞུ་ཡ་ཡིན། ཨ་ནི་ཞོགས་ཀས་ག་རེ་ཡོད་རེད། དགོང་དག་ག་རེ་ཡོད་འདི་སྐོར་ལ་ངས་གསལ་པོ་ཅིག་བཟོ་ན་བསམ་སོང་བ། ཡིན་ནའི་ཡང་ཞོགས་ཀས་འདི་ང་ཚོ་དེ་མུ་མཐུད་ནས་སྐྱབས་འགྲོ་སྐྱོན་ཡ་རེད། ཁ་འདོན་སྐྱོན་ཡ་རེད། རྟག་པར་དེ་ཡོད་ཡོད་པ་རེད། མི་མང་གང་ཐུབ་ཕེབས་རོགས་གྱིས། དེ་མཉམ་པོ་ལ་ང་ཚོ་ཚོགས་སྒྲིག་མཁན་དགོས་འདུག་ཚོགས་བླུག་མཁན་དགོས་འདུག་རེད་བ། ང་ཚོ་ཆུ་ཚོད་4་པ་ནས་ང་ཚོ་འགོ་བཙུགས་ཡས། ད་ལྟ་ང་ཚོ་གི་ག་ལ་ག་ཚོད་ཚར་བ་འདྲ་ཞིག་རེད། སྡིངས་ཆ་རེད། ད་ནང་སྡིངས་ཆ་ས་ད་ནང་བཞིན་འོག་ལ་གདན་བཏིང་ཡས་རེད། ད་ནང་བཞིན་ང་ཚོ་བཞུགས་ཁྲི་བཟོ་ཡས་རེད། སྐུ་པར་རྒྱག་ཡས་རེད། ད་ནང་བཞིན་ང་ཚོ་གི་ཨའི་སི་བ་ཀེ་ཊི་མང་སང་ཉིན་ཚེས་པ་གསར་པ་ཡོད་ཙང་ཨའི་སི་བ་ཀེ་ཊི་མང་ཆེ་འདི་མང་ཙམ་འཁྱེར་ཡོད། ད་ག་ནང་བཞིན་ང་ཚོ་གི་དེ་ལ་ད་ཇ་དམ་འདི་ཨེག་སི་རེ་འདི་མང་མང་པོ་འདི་འཁྱེར་ཡོད་རེད། ད་ནང་བཞིན་ཅོག་ཙེ་རེད། ད་ཚོགས་བཞག་ས་ཅོག་ཙེ་འདི་མང་པོ་འཁྱེར་ཡོད་ཟེར་ཞུ་ཡས་ཡིན། ད་དམིགས་བསལ་འོ་འདི་ད་རྡོག་རྡོག་བཤད་པ་ན་སང་ཉིན་ང་ཚོ་གི་ཚོགས་པ་བོད་རིགས་སྤྱི་མཐུན་ཛ་དྲག་ཚོགས་ཆུང་དང་དང་བླངས། དང་བླངས་ལབ་ན་ཚོགས་པ་མ་རེད་ད། དང་བླངས་ལ་སོ་སོ་དང་བླངས་ཅིག་ལབ་ཀྱི་ཡོད་རེད། ད་དང་བླངས་ཀྱིས་ད་ལྟ་དུ་ལས་ཀ་བྱེད་ང་རང་ཧ་གོ་ར། དང་བླངས་ཀྱིས་ད་ལྟ་ལས་ཀ་བྱེད་པ་དེ་ང་སྤོབས་པ་ཡོད་ཟེར་ཞུ་ཡས་ཡིན། སུས་ཀྱིས་བྱེད་མ་ཐུབ་ཀྱི་ལས་ཀ་ཡིན་ནའི་ད་ལྟ་དུ་ང་ཚོ་དང་བླངས་ཀྱིས་བྱེད་ཡོད་རེད། སུས་ཚོགས་པ་སུ་གིས་བྱེད་མ་ཐུབ་ཀྱི་ཡིན་ནའི་གི་ང་ཚོ་དང་བླངས་ཀྱིས་ཡིན་ནའི་བྱེད་ཡོད་ཟེར་དེ་ང་རང་ངོས་ནས་སྤོབས་པ་ཡོད། དེ་བོ་ལ་ང་ཚོ་གི་དང་བླངས་མི་མང་ཚང་མ་གིས་ཧ་གོ་བ་རེད། ད་ནང་བཞིན་མི་མང་མང་པོ་ཅིག་གིས་ནི་དང་བླངས་དེ་ཚོ་དཔེ་མི་སྲིད་ལས་ཀ་དཔེ་ཡག་པོ་བྱེད་ཀྱི་འདུག་དཔེ་མི་སྲིད་ཡག་པོ་འདུག་ལབ་ནས་མི་འདུག་དེ་འདྲའི་བསྔགས་བརྗོད་ཞུ་མཁན་མང་པོ་བྱུང་སོང་ལབ་ཞུ་ཡས་ཡིན། ད་འདི་སང་ཉིན་དེ་ང་ཚོ་གི་ད་ཛ་དྲག་ཚོགས་ཆུང་དང་ཨ་ནི་ང་ཚོ་གི་དང་བླངས་ཀྱི་ཚོགས་དང་འདི་མཉམ་དུ་རོགས་ཅིག་འཁེལ་བསྡད་ཤག་ར། དེ་ད་ཆུ་ཚོད་1་2་སྒང་ལ་འཁེལ་བསྡད་ཤག་ཡིན་ནའི་ད་ང་ཚོ་ཚང་མ་རྡོག་རྩ་གཅིག་སྒྲིལ་སྒང་ལ་མཉམ་དུ་འགྲོ་ཡས་དེ་གལ་ཆེན་པོ་རོགས་ཅིག་རེད་ཤག་ལབ་ཤེས་མ་རེད། ཨོ་དེ་འདྲ་ཅིག་རེད་ཤག་ཨ་ནི་ད་ལྟ་ང་ཚོ་གི་ད་ལྟ་ད་སྐད་ཆ་མང་དྲགས་སོང་ད་ཞུ་ཡས། ད་ལྟ་ང་ཚོ་དགེ་བཤེས་ལགས་ཀྱིས་ཚིག་ཁ་ཤས་ཤིག་ཞུས་ན་བསམ་ཟེར་བ། འོ་དེ་ཞུ་ཡས་ཡིན། རྒན་ལགས། སྐད་ཆ་ཚང་མ་རི་པིཊ་རྐྱང་རྐྱང་བྱས་ནས་ཕར་བཞག་རི་པིཊ་ད་ཡིན་ཆགས་ཀྱི་ད་རི་པིཊ་ལ། དེ་ཚེ་ན་གོ་མ་རེད། དེ་ནས་ཐུག་ཨ་ལེ། ངས་གཞན་དག་དེ་བསྐྱངས་ལ། གོང་དུ་ཞུས་ཡིན། ད་ལྟ་ང་དགེ་བཤེས་ལ་སྒུག་བསྡད་ཡོད་པ་ཐང་ཆད་སོང་། ད་ད་ཡི་འདི་བཞུགས་གདན་ཚུར་ལེན་ག་འགྲོ། ད་ཡང་སྡིངས་ཆ་ད་སྡིངས་ཆ་ལེན་ག་འགྲོ་རེད་ད་ལྟ་ང་། སྐར་མ་1་གོ། ད་གཙོ་བོ་ད་ངས་ད་ནི་དགེ་བཤེས་ལགས་ཕེབས་མ་སོང་ཨ། ད་དགེ་བཤེས་ལགས་ཕེབས། ཡ། དགེ་བཤེས་ལགས་འདི་བཀོད། དགེ་བཤེས་ལགས་འདི་བཀོད། ཡ། དེ་ཡང་ལ་ཡོད། ཁྱོད་ས་བསྒྲགས་ཆ་ཚང་བྱས་ཚར། འདི་ས་བསྒྲགས་བྱས་ཚར་ད། ཁྱོད་འདི་དེ་ང་ལ། ཨ་ནི། གཞན་དག་དམིགས་བསལ་ཞུ་ཡ་མེད། ད་ནོར་བུ་གིས་གསལ་བསྒྲགས་ཆ་ཚང་གསལ་པོ་བཟོས་ཚར་བ། ནོར་བུ་གིས་གསལ་བསྒྲགས་ཆ་ཚང་དེ་གསལ་པོ་བཟོས་ཚར་རེད། སང་ཉིན་49་དེ་རེད། ད་གལ་ཆེ་ཤོས་འདྲ་བོ་དེ། ད་ང་ཚོ་ངོས་ནས་ཆ་བཞག་པ་ཡིན་ན་ཞག་པོ་49་དེ་ལ་དཀའ་ལས་ཁག་ཤོས་བསམ་བསམ་འདྲ་ཁྱོན་ནས་དྲན་གི་མེད། 49་གི་རྗེས་ལ་ང་ཚོ་ས་ཆ་དེ་ཁ་ག་འདྲས་བྲལ་དགོས་རེད་ཟེར་ཡ་ཞོར་བ། ད་འདི་ང་ཚོ་དཀའ་ངལ་ཆེ་ཤོས་ཡིན། དྲང་པོ་བཤད་ན། ཨ་ནི་ཅིག་ཁ་ཅིག་བྲལ་ནས་བྲལ་དགོས་ཀྱི་འདུག་འདི་མ་བྲལ་རང་བྲལ་ཆགས་ཀྱི་འདུག་ད་ཅིག་སྐབས་དང་དུས་ཀྱི་ཚང་མ་གི། དེ་ཡིན། ཨ་ནི་སང་ཉིན་49་དེ་སྒང་ལ་ད་ང་ཚོ་སྤྱིར་བཏང་ཚང་མ་རེད། འཚོ་བ་དེ་ཡོད་རེད། དེ་ཡིན་དུས་ཙམ་པ་ནས་སང་ཉིན་49་དེ་ལ་ གང་ཡོང་ཅི་ཡོང་གི་ད་གནས་སྐབས་རིང་ག་དེ་ལ་ཅིག་49 དེ་མཐའ་མ་ཡིན་པ་སོང་ཙང་དེ་ལ་འདོད་པ་གང་ཡང་ཡོད་འཇོག་ཅིག་གང་ཐུབ་ཅི་ཐུབ་ཅིག་བྱེད་ཐུབ་རོགས་བྱས་ན་བསམ་གོ་ད། འོ་དེ་འདྲ་འདྲ་བོ་ཅིག་རང་ཞུ་ཡ་ཡིན། ད་རྡོག་རྡོག་འདྲ་བོ་དེ། དེ་འདྲ་ཡིན་པ་སོང་ཙང་མི་མང་ཚང་མ་དེ་ལ་འོ་ཐུགས་སྣང་ཅིག་གནང་རོགས་བྱེད། ད་ག་རང་ཡིན། བཀའ་དྲིན་ཆེ། ད་ང་ཚོ་གི་ད་མཇུག་སྒྲིལ་ཡིན་རེད་བ། ད་སང་ཉིན་དེ་འདི་རེད་ཤག་ད་སང་ཉིན་ང་ཚོ་གི་མཛད་རིམ་འདི་འབྲིང་རབས་ཆགས་སོང་བ། འདི་ཞིག་ད་ཛ་དྲག་ཚོགས་ཆུང་རེད། ད་ནང་བཞིན་བོད་རིགས་སྤྱི་མཐུན་ཚོགས་པ་རྒྱུན་ལས་ཀྱི་ད་ལས་འགུལ་དང་ང་ཚོ་གི་དང་བླངས་ཀྱི་ལས་འགུལ་དེ་ཅིག་མཉམ་དུ་ཀླེ་ཤི་འདྲ་བོ་ཆགས་སོང་། ཡིན་ནའི་ཡང་ད་ང་ཚོ་མཉམ་དུ་སྒང་ལ་འགྲོ་ཡ་དེ་གལ་ཆེན་པོ་རེད་ཅེས་མཐོང་གི་འདུག་རེད་བ། ཨ་ནི་ད་འདི་རེད། ནམ་རྒྱུན་ཞུ་དུས་ཡོད་པ་ན་ང་ཚོ་གི་དེ་ལ་དང་བླངས་ངོས་ནས་རེད་ཅིག་མུ་མཐུད་ནས་ད་ལྟ་དེ་ས་ཆ་དེ་ལ་འགན་འཁུར་ཡ་རེད། ལས་འགུལ་སྤེལ་ཡ་རེད། ད་ལྟ་ཐུག་ལས་འགུལ་སྤེལ་ནས་སྡོད་རེད། ད་ལས་འགུལ་མང་ཤོས་ཆགས་ཀྱི་ཡོད་རེད། དང་བླངས་ཀྱི་ལས་འགུལ་མང་ཤོས་དེ་རེད། ད་དེ་འདྲ་རེ་ཆགས་སྡོད་ར་གི་ལ་དགེ་བཤེས་ལགས་ད་སྤོ་ཁོ་བློ་དགའ་ལགས་ཟིན་ལ་སྐུ་ལུས་མེ་སྲེག་བཏང་ནས་ཕྱིན་ནས་ད་ལྟ་ཐུག་ད་སང་ཉིན་དེ་ལ་མཐའ་མ་ཡིན་དུས་བསམ་པ་ལ། ད་ལྟ་ཐུག་ང་ཚོ་གི་ག་ལ་ག་ཙམ་ཞིག་ང་ཚོའི་ངོས་ནས་གང་ཐུབ་ཐུབ་ཅིག་བྱས་ཡོད་ཟེར་བ། ཨ་ནི་མི་མང་དེ་ཚོ་གི་ད་མི་སེར་གི་དེ་ཧ་གོ་མ་ར་ཁ་ཤས་རེད་བ། སོ་སོ་བསམ་བློ་འདྲ་མིན་སླེབས་ཀྱི་རེད་རེད་བ། ད་ལྟ་ཐུག་ང་ཚོ་གི་གང་ཐུབ་ད་སོ་སོ་གི་དཔག་ཚོད་རེད་བ། བརྒྱ་ཆ་100བྱེད་མ་ཐུབ་པ་ན་བརྒྱ་ཆ་95དང་80བར་ལ་ང་ཚོ་གི་དཔག་ཚོད་དེ་གང་ཐུབ་ཐུབ་ང་ཚོ་གི་ག་ཅིའི་ཐོག་ལ་ང་ཚོ་གི་བྱས་ཡོད་ཟེར་ང་ཚོ་གི་དེ་འདྲ་བསམ་སྡོད་ཀྱི་ཡོད། ཨ་ནི་མི་མང་ཚང་མ་དེ་འདྲ་ལ་ཨ་ནི་ད་ལྟ་ཐུག་རྒྱབ་སྐྱོར་གནང་པ་དེ་ལ། ཧང་སང་རྒྱབ་སྐྱོར་མཐོ་པོ་ཞེ་པོ་གནང་སོང་། དང་བླངས་པ་དེ་ཚོ་ལ་དང་བླངས་ད་དང་བླངས་ལ་ད་ང་ཚོ་ལ་ད་དང་བླངས་དེ་ཚོ་ལ་མི་མང་དེ་ཚོ་གི་ཇ་རེད་ཆུ་རེད་ཁ་ལག་རེད་མོག་མོག་རེད་ད་ཡོད་ཚད་མེད་ཚད་ད་ག་རེ་དགོས་དུ་ཆུ་ཡིན་ན་ཆུ་གི་ག་རེ་ག་རེ་དགོས་ལབ་ད་ཏག་ཏག་མི་མང་དེ་ཚོ་གི་དེ་འདྲས་ཀྱི་སྐྱ་ཀ་སླེབས་པ་དེ་ད་ང་ཚོ་དེ་སྙིང་ཐག་པ་ནས་ང་ཚོ་སེམས་པ་གཏིང་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་གཙོ་བོ་དེ་རང་ལ་ང་ཚོ་མཚམས་བཞག་ཡིན། བོད་རྒྱལ་ལོ། ང་ཡུ་ཊུབ་པར་མེད། ང་གཞུང་འབྲེལ་མ་ཡིན་ཚོགས་པ་དང་རྒྱུན་ལས་དང་། ཨ་ནི་འདི་གང་ཞིག་མེད་ལ་ཞུ་ཡ་ཡིན། དེ་ཅིག་གསལ་པོ་ཅིག་བཟོ་ན་བསམ་སོང་ར། འོ་དེ་ཞུ་ཡ་ཡིན། ང་ཚོ་དང་བླངས་པ་ཡིན། དང་བླངས་པ་ཐོག་ནས་ད་ལྟ་དུ་ལས་ཀ་ཧང་སང་ཡ་གི་ང་རང་ལྟ་འདུག་བསམ་པ་འབྲས་བུ་ཤུགས་ཆེན་པོ་ཡག་པོ་ཞིག་ཐོན་སོང་བསམ་པའི་གི་རེ་བ་ཆེན་པོ་བྱུང་སོང་ལ་ཞུ་ཡ་ཡིན། ཐུགས་རྗེ་ཆེ། བོད་རྒྱལ་ལོ།